ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་དམིགས་བསལ་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཧ་ཅང་གི་ཐོ་སྐྱོ་བའི་གི་གནས་ཚུལ་ཚང་རང་འདྲ་ཅིག་ཐོན་བསྡད་པ་དེ་རེད་འདུག་ད་དེ་ཅི་རེད་ཟེར་ཙམ་པ། ཧྥ་རན་སི་ནང་ལོགས་ལ་གནམ་གྲུ་གཅིག་རྡོག་སྐྱོན་བྱུང་ནས་མི་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར། ཧྥ་རན་སི་ནང་ལོགས་ལ་ཨ་ནི་གནམ་གྲུ་གཅིག་རྡོག་སྐྱོན་བྱུང་ནས་ད་དེ་གི་མི་མང་པོ་བསད་རྒྱུ་གི་ཧ་ཅང་གི་ཚབས་ཆེ་བའི་གི་ད་ཇུས་ཉེས་དྲག་མོ་གཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཇུས་ཉེས་དེ་འདྲ་ཡིན་ན་ད་ལོ་གཅིག་ནང་ལོགས་ཨ་ནི་ཧྥ་རན་སི་ནང་ལོགས་བྱུང་མ་མྱོང་བ་གི་ཚབས་ཆེ་བའི་གི་དམིགས་བསལ་གི་གནམ་གྲུ་རྡོག་རོལ་བྱུང་བ་གི་དོན་རྐྱེན་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་གནམ་གྲུ་རྡོག་སྐྱོན་བྱུང་ས་གི་ད་ས་ཆ་དེ་ཧྥ་རན་སི་གི་རྒྱལ་ཁབ་ནང་ལོགས་ག་ན་རེད་འདུག་ཟེར་ཙམ་པ། དེ་ནི་ཁོ་རང་ཚོ་གི་ས་ཆ་གི་ཤར་ལྷོ་ནུབ་བྱང་ནས་བརྩིས་པ་ཡིན་ན་ཨ་ནི་བྱང་གི་ཕྱོགས་སུ་ལ་ཡོད་པའི་གི། དེ་ནི་འདི་ལབ་ཡ་ཅིག་ཡོད་ས། ནམ་ཟི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ས་ཁུལ་ད་དེའི་ནང་ལོགས་ཡོད་པའི་གི་གྲོང་རྡལ་ཀྲོམ་པ་ལན་ལབ་ཡ་ཅིག་ཡོད་ས་རེད་པ། ད་དེའི་ནང་ལོགས་ལ་ཨ་ནི་ད་རེས་ཀྱི་གནམ་གྲུ་དེ་རྡོག་སྐྱོན་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གནམ་གྲུ་དེ་འདྲ་ཡིན་ན་གཙོ་བོ་ད་ཀྲོམ་པ་ལན་ལབ་ཡ་འདི། གཙོ་བོ་དེ་འདྲ་ཡིན་ན་ད་ལྟ་ནམ་ཟི་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་རྡལ་ཅིག་རེད་འདུག་དེ་ནི་ནམ་ཟི་འདི་ལབ་གི་འདུག་པ། གནམ་ཐང་འདི་ལ་ཨི་སེ་ཨེར་ཕིལ་ཌི་ལབ་ནས་ད་གནམ་གྲུ་དེ་དེ་ནས་ཡར་འཕུར་ཡོད་པའི་གི་གནས་ཚུལ་འདུག་དེ་དེ་ནས་འཕུར་ནས་རྒྱུན་རིང་པོ་མ་སོང་བའི་གི་རྗེས་ལ། དེ་ནས་གནམ་གྲུ་དེ་རྡོག་རོལ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ནམ་ཟི་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ད་ལྟ་ཧྥ་རན་སི་གི་ས་ཁུལ་ད་ས་ཆ་གི་ཐོག་བརྩིས་ཡོང་དུས་ད་གྲོང་གསེབ། གྲོང་རྡལ། དེ་ནས་རྫོང་། ད་གྲོང་ཁྱེར། མངའ་ཁུལ། ཞིང་ཆེན་ཟེར་ད་དེ་འདྲ་འདྲ་མི་འདྲ་ཡོད་ནི་ལ་མི་རེད། དེ་ཡིན་ཙམ་པ་ད་ད་རེས་ས་ཁུལ་རི་ཇན་ལབ་ཡ་འདི་འདྲ་གི་ཁུལ་ནས་བརྩིས་པ་ཡིན་ན་ཨ་ནི་ཧྥ་རན་སི་གི་ས་ཁུལ་འདི་ལ་མིའུར་ཐི་ཨིལ་མོ་ཟེ་ལེ་རི་ཇན་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་གི་ས་ཁུལ་ནང་ལོགས་ལ་ཨ་ནི་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་པ། དེ་ནང་ལོགས་ལ་ཡོད་པའི་གི་ནམ་ཟི་ཨེ་སེ་ཨེར་ཕིལ་ཌི་ལབ་ནས་གནམ་ཐང་འདི་ནས་གནམ་གྲུ་དེ་འཕུར་ནས་རྒྱུན་རིང་མ་སོང་པའི་རྗེས་ལ་ཨ་ནི་གནམ་གྲུ་དེ་རྡོག་རོལ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་གནམ་གྲུ་འདི་འདྲ་ཡིན་ན་ད་གཙོ་བོ་དེ་མིང་ཁོ་རང་ཚོ་གི་བཏགས་རྒྱུ་དེ་འདི་འདྲ་འདྲ་ཅིག་རེད་དེ་ཤག་ད། Civilian plane carrying 11 skydiving aircraft ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་གི་འདུག་དེ་ནས་གནམ་གྲུ་འདི་ད་རྡོག་སྐྱོན་བྱུང་ནས་འདིའི་གི་མི་ཆོས་དོང་བསད་རྒྱུ་དེ་ད་མི་11བསད་པ་བཤད་གི་འདུག་མི་11དེ་འདྲ་ཡིན་ན་ད་གནམ་གྲུ་ནང་ལོགས་ལ་ཡོད་པའི་གི་མི་ཚང་མ་བསྡོམས་ནས་ཡིན་པ་ཟེར་གི་རེད་པ། དེ་ལབ་དུས་ཙམ་པ་གནམ་གྲུ་ནང་ལོགས་ཡོད་པའི་གི་མི་ཚང་མ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མི་གཅིག་ཡང་གསོན་པོ་གནས་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་དང་འབྲེལ་བའི་ད་ལྟ་ཧྥ་རན་སི་ས་གནས་ས་ཐོག་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། དེ་ནི་གནམ་གྲུ་དེ་ཆི་ཟེར་དགོས་རེད་ཅིག་རྡོག་སྐྱོན་བྱུང་རྒྱུ་གི་ད་རེས་དེ་འདྲ་ཡིན་ན་གཙོ་བོ་ད་གནམ་མཆོང་རྒྱག་རྒྱུ་གི་སློབ་གྲྭ་ཟེར་ཡ་ཅིག་རེད་པ། Parachutist School ལབ་ནས་དེ་འདྲ་ཅིག་ཡོད་ས་རེད། འདིའི་གི་ད་རེས་ཀྱི་གནམ་གྲུ་དེ་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་འདྲའི་སློབ་ཁྲིད་བྱེད་མཁན་གྱི་ད་དགེ་རྒན་ལྟ་བུ་ལྔ་དང་སློབ་མ་ལྔ། 10བཅས་ཆོས་དོང་། དེ་ནས་དེའི་སྒང་ལ་གནམ་གྲུ་གཏོང་མཁན་གཅིག་བཅས། དེ་ནས་ཆོས་དོང་བའི་གི་མི་11ཆགས་སོང་བ། དེ་མི་11ཚང་མ་ད་རེས་གནམ་གྲུ་རྡོག་སྐྱོན་འདི་གི་འོག་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་འབྲེལ་བའི་གི་གནམ་གྲུ་རྡོག་སྐྱོན་བྱུང་ལུགས་བྱུང་སྟངས་ཀྱི་དེ་གི་རྒྱུ་མཚན་ཅི་རེད། དེ་རྒྱུ་རྐྱེན་དེ་གང་འདྲ་ཟེར་ནས་བྱུང་འདུག་ཟེར་གྱི་འདི་ལ་ད་ལྟ་གསལ་ཁ་གང་ཡང་མེད་པ་ཨ་ནི་ཅིག་གནས་ཚུལ་གསལ་པོ་རེད་འདུག་དུས། འདི་ས་གནས་ས་ཐོག་གི་སྲིད་གཞུང་གི་ཡིན་ན་ད་ལྟ་འདི་གི་འབྱུང་རྐྱེན་དེ་ག་རེ་ཡིན་མིན་གྱི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་འཛམ་གླིང་ནང་གནམ་གྲུ་རྡོག་སྐྱོན་མང་པོ་བྱུང་གི་ཡོད་རེད། ད་དྲག་སྤྱོད་པ་དང་ད་དེ་ཚོ་གི་དྲག་རྒོལ་མ་བྱས་པ་དང་ཡང་ན་དམག་འཁྲུག་ཁྲོད་ནས་གཏོར་རྒོལ་མ་གཏོང་བའི་གི་གནམ་གྲུ་ཕལ་ཆེ་བ་འདྲ་ཡིན་ན། གཙོ་བོ་གྱི་འབྱུང་རྐྱེན་འདྲ་མ་སོང་ན་ཨ་ནི་ཅིག་གནམ་གྲུ་གི་འཕྲུལ་ཆས་དེ་འདྲ་སྐྱོན་ཤོར་ནས་དེ་ནས་རྡོག་སྐྱོན་མང་པོ་བྱུང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་ཡིན་ཙམ་པ་ད་ད་རེས་རྡོག་སྐྱོན་བྱུང་བའི་གི་ཚབས་ཆེ་བའི་གི་དོན་རྐྱེན་འདི་འདྲ་ཡིན་ན། ཨ་ནི་མི་མང་པོ་ཅིག་གི་ཚོད་དཔག་བྱེད་དེ་འདྲ་ཡིན་ན་གནམ་གྲུ་ཁོ་རང་གི་འཕྲུལ་ཆས་དེ་འདྲ་ལ་སྐྱོན་ཤོར་ནས་དེ་ནས་རྡོག་རོལ་བྱུང་བའི་གི་ཡང་གནས་ཚུལ་ཚོད་དཔག་མང་པོ་བྱེད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ཚོ་ཚོད་དཔག་ཙམ་རེད་མ་གཏོགས་པའི་གི་ཨ་ནི་ད་ལྟ་འབྱུང་རྐྱེན་ངོ་མ་དེ་ག་རེ་ཡིན་མིན་ཨ་ནི་ས་གནས་ས་ཐོག་སྲིད་གཞུང་གི་ཟེར་ན་རེད། ཡང་ན་དེ་དང་འབྲེལ་བའི་གི་འགན་འཁུར་བྱེད་མཁན་དེ་ཚོ་གིས་ཞིབ་འཇུག་བྱེད་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ནི་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཡོང་ཡོད་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།